བཅུ་པ་ཆེན་པོ་གི་སྨོན་ལམ་བསྐྱར་གསོ་གནང་ཡ་དེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ད་བོད་གངས་ཅན་ལྗོངས་ལ་བཞུགས་པའི་དེ་ནི་རི་བོ་དགེ་ལུགས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ། མཁས་ཤིང་གྲུབ་པའི་དབང་ཕྱུག་ད་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་ཡིན་ཙང་ཚང་མས་ཐུགས་འགན་བཞེས་བྱས་ནས་འོ་ད་རི་བོ་དགེ་ལུགས་པ་དེ་འགྱེལ་ས་ནས་ཡར་བླངས་ནས་དེ་ཅིག་གནང་རོགས་གནང་ཟེར། ད་ང་ཚོ་ཕྱི་ལོགས་པ་དེ་ལ་ཕྱི་ལོགས་ལ་ཡོད་པ་དེ་ད་ངས་བཤད་ན་ད་ཁོས་གཅིག་བྱས་ན་ད་ཚོད་ཁོས་གཅིག་བཤད་དགོས་བསམ་ཡིན་ན་ད་ཁྱེད་རང་ཚོ་གི་ངས་རེད་དང་མ་རེད་ཏན་ཏན་གི་དགོངས་པ་ཡག་པོ་བཞེས་རྩད་གཅོད་ཡག་པོ་གནང་རོགས་གྱིས། ད་ང་ཚོ་རྒྱ་གར་དང་ཕྱི་ལོགས་ལ་ཡོད་མཁན་གྱི་དགེ་ལུགས་པ་དེ་ཁུངས་འཁྱོལ་ས་རེད་འཁྱོལ་ས་མ་རེད། དེ་འདྲ་ཡིན་དུས་སྒང་ལ་བོད་ནང་ལ་ཡིན་གཅིག་མིན་གཅིག་གི་ད་སྔར་ལས་དར་ཞིང་རྒྱས་པ་ཡོང་ཡ་གི་དཔེ། འོ་དེ་འདྲ་ཅིག་གནང་རོགས་གྱིས་ཟེར་ནས་ད་ངས་ཆོས་ཕྱོགས་ཀྱི་ཆ་ནས་ད་ཞུ་དགོས་ཡ་གི་གནས་ཚུལ་འདྲ་བོ་ཁ་ཤས་ཅིག་ཡོད་པ་དེ་དེ་རིང་གོ་སྐབས་འདིའི་བརྒྱུད་ནས་ཞུ་ཡ་དེ་གཅིག་དེ་འདྲ་ཅིག་ཡིན། ད་དེ་ནས་ད་ད་ལྟ་རྒན་གྱིས་གསུང་ཡ་དེ་དང་འབྲེལ་བ་རེ་ཆགས་ཡོང་གི་འདུག་ག་རེ་ཟེར་ན་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ད་དེ་འདྲའི་གི་མི་ལོ་ད་རྒྱ་གར་ས་ཐོག་ལ་སླེབས་ནས་བཟུང་ད་མི་ལོ་50 60་ཅིག་གི་རིང་ག་ལ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་པ་དེ་2008་ཀྱི་ལོ་ལ་དངོས་གནས་དྲང་གནས་ཀྱི་ད་ཆོས་དང་ཟང་ཟིང་གི་དེ་ནི་པའི་འབྲེལ་བ་བྱེད་ཀྱི་མེད་ཅེས་ནས་མནའ་སྐྱེལ་ཐོ་བཙུགས་ཀྱི་ལས་འགུལ་ཚབས་ཆེན་པོ་དེ་འདྲའི་ཅིག་སྤེལ་བ་དེ་ད་བསམ་ཡུལ་ལས་འདས་པ་ཅིག་རེད། ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ད་དཔེ་ཐག་གཙང་མ་དང་མ་སོང་ཆོད་ཚར་ན་ད་དུང་ཡང་ལས་མ་བྱེད་ལས་མ་དག་པའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་ད། ད་དུང་ཡང་ད་ཁོ་རང་ཚོ་གི་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ཟེར་ན་ད་ང་ཚོས་ཇུས་གཏོགས་བྱེད་ཡ་ཁོ་རང་དངོས་གནས་བྱས་ན་ལྷག་ཡོད་མ་རེད་དེ། ད་དུང་ཡང་དེ་ནི་དཔེ་ང་ཚོའི་གཞུང་ཡིན་ཟེར་མཁན་དེ་གའི་མི་མང་གི་པེ་ཤག་དེ་ད་ང་ཚོ་མི་མང་རྡུང་ཡ་ལ་འགྲོ་སོང་བཏང་ནས་ཁོ་ཚོ་གི་ལས་འགུལ་དེ་འདྲའི་སྤེལ་ནས་དེབ་རྩོམ། སྐད་ཆ་འདྲ་མི་འདྲ་རྩོམ། བཟོས། དེ་འདྲའི་བྱས་ཡོང་དུས་སྒང་ལ་སེམས་ད་རབ་ཏུ་ཕམ་ཡ་ཅིག་རེད་དེ། ད་ཡིན་ན་ཡང་ཨོ་ཁོ་ད་ཐབས་ཤེས་བྱས་ག་གེ་ཡོད་མ་རེད། ད་ང་ཚོ་ད་དེ་སྐད་རྒྱབ་བསྡད་ཡ་རེད་ཅིག་མ་གཏོགས་ཅིག་གི་ནུས་པ་ཟེར་མེད་པ་ཡིན་ཙང་ད་ཐབས་ཤེས་བྱས་མི་འདུག་བ། བྱས་ཙང་ད་དེ་ཡིན་དུས་བཙན་བྱོལ་གཞུང་དེ་གི་ད་སོ་སོ་གི་མི་མང་རྡུང་། ད་དངོས་གནས་དྲང་གནས་ཀྱི་རྒྱུ་མཚན་བྱས་པ་ཡིན་ན་ད་སོ་སོ་མི་མང་རྡུང་། ད་ལྟ་བར་དུ་ཁོང་ཚོ་རྒྱུ་ཅ་ལག་དེ་ག་དེ་ང་ཚོ་ཐུན་མོང་གི་རྒྱུ་ཅ་ལག་རེད་བ། དེ་བྱས་ཙང་དེ་ཡིན་དུས་གང་2008་ཀྱི་ལོ་ལ་དེ་ག་རང་བྱས་ཡིན་པ་དེ་ངས་ད་ལྟ་ཡང་དཔེ་སེམས་ལ་དྲན་གྱི་འདུག་ང་ཚོའི་ཐོག་ལ་དམག་བརྒྱབ་བྱས་ནས་ད་ཁ་མེད་བདེ་མེད་ཅིག་བྱས་ནས་ད་དུང་ཡང་དེ་ནས་ཁྱེད་ཚོ་འཛིང་རེས་བཏང་ནས་ཨ་ནི་རྨས་སྐྱོན་འདྲ་བྱུང་སོང་ན་འགྲོ་སོང་གཞུང་ནས་བཏང་གི་ཡིན་ཟེར་ནས་ཕར་ཕྱོགས་ལ་དེ་འདྲས་ལབ་དགོས་རེད། སུ་རྡུང་ཟེར་བ་སུ་རྡུང་མཁན་དེ་ང་ཚོ་ལྷ་སྡེ་ངན་གྱི་བོད་རིགས་དེ་ཚོ་རྡུང་ཟེར་བ་རེད་ད། དེ་ཚོ་ཚུར་རྡུང་ནས་ཁ་ཤས་རྡུང་མ་ཐུབ་ཚུར་ལན་སློག་མཁན་བྱུང་ནས་རྨ་འདྲ་བཟོས་སོང་ན་སྨན་བཅོས་ང་ཚོས་བྱེད་ཀྱི་ཡིན་ཟེར་ནས་ད་དེ་འདྲ་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ད་དཔེ་ང་ཚོ་སེམས་ཕམ་ཡས་ཅིག་དང་ཚོད་མེད་པ་ཅིག་ད་ང་ཚོ་ལ་ཡོད། ད་ཡོད་དེ་ད་དེ་ཁོ་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་གཏམ་དཔེ་དེ་མ་སོང་ན་ཡང་ད་མགོ་ཐུམ་བརྒྱབ་ནས་མིག་ཆུ་བཏང་བསྡད་ཡ་མ་གཏོགས་ཅིག་དེ་བྱས་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སྐད་རྒྱག་ས་ན་ཅི་ནས་ཡོད་རེད། བྱས་ཙང་དེ་འདྲ་བྱས་རེད། དེ་རྒན་གྱི་ད་ལྟ་དེ་གི་གནས་ཚུལ་དེ་དང་འབྲེལ་བ་ཡོད་པ་བྱས་ནས་ད་གཞུང་དེ་གི་ནང་ད་གཞུང་དེ་གི་རྡུང་པ་དེ་ད་ད་ལྟ་ཁོ་རང་ཚོ་གཅིག་བྱས་ན་དཔེ་ལས་འཁྲབ་ནས་བྱེད་ཀྱི་ཡོད་འགྲོ། གཅིག་བྱས་ན་ངས་ད་གིན་གོང་ལ་ཞུ་བ་ནང་བཞིན་རང་དབང་མེད་པ་ད་དེ་འདྲ་བྱེད་དགོས་ཀྱི་ཡོད་འགྲོ། གཅིག་བྱས་ན་ནི་ཁོ་རང་ཚོ་གི་འགྲོ་ས་ལམ་ཁ་དུ་རྐུབ་བཀྱག་སྲ་བརྟན་བཟོ་ཡ་དང་རྐུབ་བཀྱག་ཡར་འཕར་ཡ་དང་དེ་འདྲ་བརྩི་གི་ཡོད་ཀྱི་རེད། ད་དེ་བཤད་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་རང་གི་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་2008་ཕན་ཆོད་དེ་ལ་ཡང་ང་ཚོ་གི་ཕྱག་འཚལ་ས་རེད། ཕྱག་འཚལ་ས་དེ་གི་ནི་མར་བརྡུངས་པ་རེད། འོ་རེད་བ། དེ་ག་ནང་བཞིན་གྱི་ད་དཔེ་ཅིག་ག་རེ་ཡིན་ན་ཡིད་ཆེས་བློས་འགེལ་ཁོ་རང་བྱས་བསྡད་ས་དེ་གི་ད་ང་ཚོ་རིམ་པས་བྱས་ནས་མར་བརྡུངས་ནས་དེ་བྱས་ནས་ད་ཐབས་ཤུགས་མཐའ་དེ་ད་2008་བར་དུ་ཐུག་རེད། ད་ད་ཆ་རེད་དུས་གང་ལ་ང་ཚོ་ཐག་ཆོད་པོ་བྱས་ནས་སྐད་ཆ་བཤད་དགོས་དེ་ལ་སྔན་ཆད་ང་ཚོ་གི་ད་ལྟ་བར་དུ་ད་ཕལ་ཆེར་ཆོས་སྐྱོང་ལྟས་ངན་ཡོངས་སུ་རྫོགས་པ་སྐད་ཆ་ག་དུས་བཤད་པ་ཡིན་ན་ང་ཚོ་ཆོས་དད་རང་མོས་བྱུང་རོགས་བྱས་ན། ཆོས་དད་རང་མོས་རྒྱལ་བ་རིན་པོ་ཆེ་གིས་ད་ཉི་མ་དེ་རིང་ཆོས་དད་རང་མོས་ཡིན་ཟེར་ནས་གསུངས་ཚར་སོང་ན། ད་ང་ཚོ་སྐད་ཆ་མེད། ད་ང་ཚོ་ད་སྔན་མ་རྙོག་དྲ་གང་ག་སྐད་ཆ་བཤད་གི་མེད། འཇམ་པོ་ཡིན། སྔན་མ་གི་དེ་ནས་རིག་གནས་གསར་བརྗེ་དང་དེ་ཚོའི་སྐབས་དུས་ལ་ཡ་བཤད་པ་ནང་བཞིན་གྱི་ནག་ཉེས་ངོས་ལེན་བྱས་པ་ཡིན་ན་སྲིད་བྱུས་གུ་ཡངས་ཡོད་ཟེར་བ་ནང་བཞིན་གྱི་འོ་ད་ང་ཚོ་གི་ཁྱེད་རང་ཚོ་གི་དེ་ནས་ཆོས་དད་རང་མོས་ཡིན་ཟེར་ལབ་པ་སོང་ན་ནི་ང་ཚོ་གི་ད་སྔན་ཚ་ང་ཚོར་སྡུག་པོ་ག་རེ་བཏང་པ་དེ་གང་ག་ང་ཚོ་བརྗེད་བཅུག་གི་ཡིན། ད་ང་ཚོ་གས་ལབ་གི་མེད་ཟེར་ནས་དུས་ད་ལྟ་བར་དུ་ང་ཚོ་དེ་ག་ནང་བཤད་པ་རེད། ད་དེ་འདྲ་བསམ་བློ་བཏང་ཡོང་དུས་གང་ལ། 2008་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་ཚར་བའི་མཇུག